ཀུན་འབྱུང་ཆོས་ཤེས་རེད་པས། ད་ཀུན་འབྱུང་ཆོས་ཤེས་སླེབས་ཡོང་དུས་ག་ལ་ཏག་ཏག་རེད་སོང་། མཐོང་ལམ་སྐད་ཅིག་མ་དྲུག་པ་དེ་རེད་བ། ད་དེ་ལ་ཡང་འབྲས་ཡུལ་ཐོབ་པ་ཟག་མེད་ནི་ཡོད་པ་བྱས། སྲིད་རྩེ་ཉམས་པ་བཤད་ཚར་བ། འབྱུང་འགྱུར་ཀུན་ཏུ་བྱུང་ཚར་རེད། བྱས་ཙང་དེ་ཡིན་དུས་ད་ཀུན་འབྱུང་ཆོས་ཤེས་པ་ནི། ཨ་ནི་ག་རེ་ཟེར་སོང་། སྡུག་ཀུན་མཐོང་སྤང་སྤངས་པའི། འོ་ད་འདོད་པའི་ད་ལྟ་རེད་བ། འདོད་པའི་གི་སྡུག་བསྔལ་མཐོང་སྤང་དང་ཀུན་འབྱུང་མཐོང་སྤང་གཉིས་སྤངས་འགྲོ་བ་རེད། ཀུན་འབྱུང་ཆོས་ཤེས་ལ་ཡང་འདོད་པའི་སྡུག་བསྔལ་མཐོང་སྤང་དང་ཀུན་འབྱུང་མཐོང་སྤང་གཉིས་སྤངས་པ་ཡིན་སོང་། ད་དེ་ལ་ཡང་ཡོངས་ཤེས་ལབ་ཀྱི་རེད། ལབ་དེ་རྒྱུ་མཚན་གསུམ་ཚང་ཡོད་དེ་རེད་ཤག་ད། ད་དེ་ལ་ཡང་ཡོངས་ཤེས་གཅིག་དང་ལྡན་པ་དེ་ཀུན་འབྱུང་ཆོས་ཤེས་ལ་སྦྱར་དགོས་འདུག་བ། འདིར་ཀུན་འབྱུང་ལ་ཆོས་ཤེས་པ་དང་ཀུན་འབྱུང་ལ་རྗེས་སུ་ཤེས་པའི་བཟོད་པ་གཉིས་ལ་གནས་པ་ནི། ད་ཀུན་འབྱུང་འཇིག་སྲིད་བར་དུ་ད་ག་རང་རེད། གཉིས་ལ་གནས་པ་ནི་འདོད་པའི་སྡུག་བསྔལ་དང་ཀུན་འབྱུང་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་དང་ལྡན་ནོ། དེ་ནི་ཡང་སྐད་ཅིག་མ་ག་ཚོད་རེད་སོང་། སྐད་ཅིག་མ་གཉིས་རེད་སོང་། སྐད་ཅིག་དྲུག་པ་དང་ཡིད་ཤེས་སྐད་ཅིག་མ་དྲུག་པ་དང་ཡིད་ཤེས་སྐད་ཅིག་མ་བདུན་པ་གཉིས་པོ་དེ་ད་བདུན་པ་སླེབས་ཡོང་དུས་ཀུན་འབྱུང་ཆོས་བཟོད་སླེབས་འགྲོ་གི་རེད། རེད་བ། ཀུན་འབྱུང་རྗེས་བཟོད་ལབ་ད། འོ་དེ་བར་དུ་འདོད་པའི་སྡུག་ཀུན་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་མ་གཏོགས་ཡོད་མ་རེད། ད་ཀུན་འབྱུང་རྗེས་ཤེས་སླེབས་ཡོང་དུས། རེད་བ། ཀུན་འབྱུང་རྗེས་ཤེས་སླེབས་ཡོང་དུས་ད་ག་རང་གཅིག་པ་རེད་མི་འདུག་འོ་རེད། ཀུན་འབྱུང་རྗེས་ཤེས་སླེབས་ཡོང་དུས་དེ་རེད་བ། ཁམས་གོང་གི་སྡུག་ཀུན་མཐོང་སྤང་སྤངས་པའི་ཡོངས་ཤེས་སླེབས་ནི་རེད་བ། འོ་ད་དེ་རེད་ད། ཀུན་འབྱུང་རྗེས་ཤེས་སླེབས་ཡོང་དུས་ཁམས་གོང་གི་སྡུག་བསྔལ་མཐོང་སྤང་དང་ཀུན་འབྱུང་མཐོང་སྤང་གཉིས་སྤངས་འགྲོ་རེད། སྤངས་དུས་ད་ཡོངས་ཤེས་གཉིས་སླེབས་ཚར་སོང་བ། འདོད་པའི་སྡུག་བསྔལ་མཐོང་སྤང་སྤངས་པའི་ཡོངས་ཤེས། ཁམས་གོང་གི་སྡུག་ཀུན་མཐོང་སྤང་སྤངས་པའི་ཡོངས་ཤེས་གཉིས་སླེབས་ཚར་ས་ད་རེད་ཤག་དེ་ལྟར་དུ་མ་བང་རིམ་བསམ་བཏང་ངོ་། འདིར་ཀུན་འབྱུང་ལ་ཆོས་ཤེས་པ་དང་ཀུན་འབྱུང་ལ་རྗེས་སུ་ཤེས་པའི་བཟོད་པ་གཉིས་ལ་གནས་པ་ནི་འདོད་པའི་སྡུག་བསྔལ་དང་ཀུན་འབྱུང་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་དང་ལྡན་ནོ། དེ་ད་ཀུན་འབྱུང་རྗེས་སུ་ཤེས་པ་དང་ཆོས་སུ་ཤེས་པ་དང་། ད་འགོག་པ་ལ་ཆོས་ཤེས་པའི་བཟོད་པ། འགོག་པ་ཆོས་བཟོད་ཟེར་དུས་བར་ཆད་མེད་ལམ་རེད་བ། འོ་དེ་བར་དུ་ལ་ད་གིན་འདོད་པའི་སྡུག་ཀུན་མཐོང་སྤང་སྤངས་པའི་ཡོངས་ཤེས་དང་ཁམས་གོང་གི་སྡུག་ཀུན་མཐོང་སྤང་ཡོངས་ཤེས་གཉིས་མ་གཏོགས་ཡོད་མ་རེད། འོ་དེ་བར་དུ་གཉིས་དང་ལྡན་པ་ལ་ནི་ཡོངས་སུ་ཤེས་པ་སྔ་མ་དང་ཁམས་གོང་མ་གཉིས་ཀྱི་སྡུག་བསྔལ་དང་ཀུན་འབྱུང་མཐོང་སྤང་སྤངས་པའི་ཡོངས་ཤེས་གཉིས་དང་ལྡན་ནོ། ད་འགོག་པ་ཆོས་ཤེས་པ་དང་། ད་འགོག་པ་ཆོས་ཤེས། ད་འགོག་པ་ལ་རྗེས་སུ་ཤེས་པའི་བཟོད་པ་ལ་གནས་པ་ནི་སྔ་མ་གཉིས་དང་། འདོད་པའི་འགོག་པ་མཐོང་སྤང་སྤངས་པའི་ཡོངས་ཤེས་ཏག་ཏག་རེད་བ། འགོག་པ་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ་དང་ལྡན་ནོ། ད་འགོག་པ་ལ་རྗེས་སུ་ཤེས་པ་དང་ལམ་ལ་རྗེས་སུ་ཆོས་ཤེས་པའི་བཟོད་པ་ལ་གནས་པ་ལ་ནི་གསུམ་པོ་དེ་དག་དང་གོང་མ་གཉིས་ཀྱིས་འགོག་པ་མཐོང་སྤང་སྤངས་པའི་ཡོངས་ཤེས་དང་དེ་བཞི་དང་ལྡན་ནོ། ད་ལམ་ལ་ཆོས་ཤེས་པ་དང་། ལམ་ལ་རྗེས་སུ་ཤེས་པའི་བཟོད་པ་ལ་གནས་པ་ལ་ནི་བཞི་པོ་དེ་དག་དང་། བཞི་པོ་དེ་དང་དེ་དག་དང་འདོད་པའི་གི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་དེ་ལྔ་དང་ལྡན་ནོ། ད་དེ་རེད། ག་རེ་ཟེར་སོང་། མཐོང་ལ་ནི། མཐོང་ལ་གནས་པ་ནི་ལྔ་ཡི་བར་དུ་ཡང་དག་ལྡན། ད་ལམ་ག་རེ་ལབ་སོང་ཡ། ལམ་ག་རེ་ལ་ཡིན་པ། ལམ་ཆོས་ཤེས་པ་བྱས། ལམ་ག་རེ་ཟེར། ལམ་རྗེས་བཟོད་བར་དུ། ད་འདི་དེ་ནི་ང་ཚོ་ལམ་རྗེས་བཟོད་མཐོང་ལམ་སྐད་ཅིག་མ་15་དེ་རེད། རེད་བ། འོ་ལམ་རྗེས་བཟོད་དེ་ལ་ཡ། ཡོངས་ཤེས་ག་ཚོད་བསྟན་སོང་། ཡོངས་ཤེས་ལྔ། འོ་དེར་ད་ཡ་ཡོངས་ཤེས་ལྔ་ག་རེ་བརྩིས་སོང་། འདོད་པའི་སྡུག་བསྔལ་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་འདོད་པའི་འགོག་པ་མཐོང་སྤང་སྤངས་པའི་ཡོངས་ཤེས། ལམ་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ་རེད་བྱས། ད་ཁམས་གོང་གི་སྡུག་ཀུན་མཐོང་སྤང་སྤངས་པའི་ཡོངས་ཤེས་དང་། འགོག་པ་མཐོང་སྤང་སྤངས་པའི་ཡོངས་ཤེས་འོ་ད་ལྔ་དེ་རེད། ཁམས་གོང་གི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་མ་གཏོགས་དེ་ད་ཁོ་བར་ཆད་མེད་ལམ་རེད་བ། ཁམས་གོང་གི་ལམ་མཐོང་སྤང་གི་ག་རེ་རེད། དངོས་གཉེན་བར་ཆད་མེད་ལམ། ལམ་རྗེས་བཟོད་དེ་རེད་བ། མཐོང་ལམ་སྐད་ཅིག་མ་15་བྱས། འོ་ན་མཐོང་ལམ་སྐད་ཅིག་མ་15་ལམ་རྗེས་བཟོད་ལ་གནས་ཡོང་དུས་ག་རེ་ཆགས་སོང་ཟེར་དུས། དེ་ཡར་བརྩི་དགོས་རེད། ད་གཞུག་གུ་གཏོང་ཡ་རེད། ཚང་མ་དེ་གང་སླེབས་ཡོང་དགོས་རེད་བ། འོ་ན་དུ་དེ་ལ་ཡ། ག་རེ་ཟེར། ཡོངས་ཤེས་ལྔ་དང་ལྡན་པ་རེད། ད་16་པ་ལམ་རྗེས་ཤེས་ཐོབ་ཡོང་དུས་རེད་ད། ད་16་པ་ལམ་རྗེས་ཤེས་ཐོབ་པ་དེ་ཡོངས་ཤེས་ག་ཚོད་ལྡན་གི་རེད། ཨ་ནི་ད་ཡོངས་ཤེས་ག་རེ་གཏོང་གི་རེད་ཟེར། ད་གཏོང་མཁན་གཅིག་དང་མ་གཏོང་མཁན་རིགས་གཉིས་ཡོད་རེད་བ། 16་པ་ལམ་རྗེས་ཤེས་ཐོབ་ད་འདིར་མ་དེ་རེད། དེའི་བར་དུ་འགྲོ་རྩ་བ་བྱས། ད་འདི་ནི་རྩ་བ་བྱས་ནས་མཐོང་ལ་གནས་པ་ནི་ལྔ་ཡི་བར་དུ་ཡང་དག་ལྡན་ཟེར་ཡ་དེ་གི། འོ་མཐོང་ལམ་སྐབས་སུ་ལ་ཡ་ལྔ་ཡི་བར་དུ་ལྡན་པ་ཡོད་རེད། གཅིག་ནས་ལྔ་ཡི་བར་དུ་ལྡན་པ་ཡོད་རེད། རེད་བ། འོ་ན་འོ་ད་འདུག་སེ། ལྔ་མ་གཏོགས་ལ་ཡང་དྲུག་ལྡན་པ་མེད་པ་བྱས། དེ་རེད་བ། འདུག་སེ། ད་ལམ་ལ་རྗེས་ཤེས་ནི་སྒོམ་ལམ་ཡིན་པས་ཅི་འདིའི་ནང་དུ་མི་གཏོགས་སོ། ད་ད་ལྟ་ང་ཚོས་མཐོང་ལ་གནས་པ་ནི་ལྔ་ཡི་བར་དུ་ཡང་དག་ལྡན་སྐད་ཆ་བརྩི་གི་རེད་བ། ཞེས་དེ་བརྩི་ཡོང་དུས་ལམ་རྗེས་ཤེས་འགྲོ་སྟངས་གོང་མ་བྱས་ན་མཐོང་ལམ་རེད་དེ། ཡིན་ན་ཡང་ད་ལྟ་མཛོད་ལུགས་ལ་ཁོ་རྗེས་ཤེས་ནི་16་པ་ལམ་16་པ་ནི་སྒོམ་ལམ་ཡིན་པས་སོ་ལབ་རེད་བ། གསེར་ཕྲེང་ནང་ལ་ཡོད་བ། སྒོམ་ལམ་ཡིན་སོང་ཙང་ད་གིན་མཐོང་ལམ་གྱི་སྐབས་ལ་ཡང་ཡོངས་ཤེས་ག་ཚོད་ལྡན་པ་དེ་ཁོ་ལ་སྐད་ཆ་མེད་པ་བྱས། ད་སྒོམ་ལ་གནས་པ་དྲུག་གམ་ནི་གཅིག་གམ་ཡང་དག་གཉིས་དང་ད་དེ་རེད་འདི། སྒོམ་ལམ་ལ་གནས་པ་དེ་ལ་དྲུག་གམ། ཡང་ན་གཅིག་ཡང་ན་གཉིས་དེ་རེད་བ། གསུམ་རེད་པས། གསུམ་སླེབས་ཚར་སོང་ང་། ད་སྒོམ་ལམ་ལ་གནས་པ་ནི་ཡོངས་ཤེས་དྲུག་ཡོངས་ཤེས་དྲུག་གམ་སྟེ། ཡོངས་ཤེས་དྲུག་དང་ལྡན་མཁན་ག་རེ་རེད་ཟེར་དུས། ལམ་ལ་རྗེས་ཤེས་ཐོབ་པ་ནས་བཟུང་སྟེ། འདོད་པ་ལ་འདོད་ཆགས་དང་མ་བྲལ་བར། འགོག་པ་དང་པོ་ནས་བརྒྱད་པའི་བར། བར་ལ་ཡང་གནས་པ་ལ་ཧ་ནི་ཅིག་ལྔ་དང་། གོང་མ་གཉིས་ཀྱི་ལམ་ཐོབ་པ་སྤངས་པའི་ཡོངས་ཤེས་དྲུག་དང་ལྡན་ལ། ཡ། ད་དྲུག་དང་ལྡན་མཁན་དེ་ག་རེ་བཞག་དགོས་འདུག་འབྲས་བུ་རིགས་གཅིག་པ་རེད་ཨ་འདུག་བྱས་ཙང་ང་ཚོ་ད་དགེ་འདུན་ཆོས་འཕེལ་ལ་མ་བསམ་བཏང་ད། འདོད་པ་ལ་འདོད་ཆགས་དང་མ་བྲལ་བ་ཟེར་དུས། ད་འབྲས་བུ་རིགས་གཅིག་པ་འགྲོ་དགོས་ར། འབྲས་བུ་རིགས་གཅིག་པའི་གི་རྒྱུན་ཞུགས་དང་། འབྲས་བུ་རིགས་གཅིག་པའི་གི་ཕྱིར་འོང་གཉིས་ད་རེད། 16་པ་ལམ་རྗེས་ཤེས་ནས་བཟུང་སྟེ། སྒོམ་སྤང་ག་ཚད་རེད་སོང་། བརྒྱད་པ། བདུན། སྒོམ་སྤང་དང་པོ་སྤངས་པ་ནས། བརྒྱད་པའི་བར་སྤངས་པ། བརྒྱད་པའི་སྤངས་པའི་བར་དུ། ད་དགུ་པ་སྤངས་འགྲོ་དུས་ཕྱིར་མི་འོང་ཆགས་འགྲོ་རེད་བ། བྱས་ཙང་ད་བརྒྱད་པའི་སྤངས་པའི་བར་ལ་ཡ། ཨ་ནི་ག་ཚད་གནས་ལབ་སོང་། གོང་མ་གཉིས་ཀྱི་ལམ་ཐོབ་པ་སྤངས་པའི་ཡོངས་ཤེས་དེ་དྲུག་དང་ལྡན་ལ། དཔེར་ན་ང་ཚོ། ག་རེ་རེད། 16་པ་ལམ་རྗེས་ཤེས་ཁ་ཐོག་ལ། རྒྱུན་ཞུགས་ཀྱི་འབྲས་བུ་ཐོབ་འགྲོ་དུས་ཡང་ག་རེ་རེད། ཡོངས་ཤེས་དྲུག་རེད་བ། དྲུག་དང་ལྡན་པ་རེད་བ། ད་ག་ནང་བཞིན་ཕྱིར་འོང་འབྲས་བུ་ཐོབ་འགྲོ་དུས་ཡང་ག་རེ་རེད། དྲུག་དང་ལྡན་པ་རེད། དེ་ནི་ཡང་སྒོམ་སྤང་ཡང་འགྲོ་ནས་སྒོམ་སྤང་སྤངས་ནས་སྒོམ་སྤང་བརྒྱད་པ་སྤངས་པའི་བར་དུ་ལ་ཡང་ཡོངས་ཤེས་དྲུག་མ་གཏོགས་ཡོད་མ་རེད་བ། ག་ཚོད་སྒོམ་སྤང་སྤངས་པའི་ཡོངས་ཤེས་གསུམ་པོ་དེ་ཁོ་ཐོབ་ཡ་ཡོད་མ་རེད། ཐོབ་ཡོད་མ་རེད་བ། དེ་རེད་ཤག་དྲུག་དང་ལྡན་ལ། འདོད་པ་ལ་འདོད་ཆགས་དང་བྲལ་བ་ལས་ཉམས་ན། ག་ཚོད་ཡ། འདོད་པ་ལ་འདོད་ཆགས་དང་བྲལ་བ་ལས་ཉམས་ན། དྲུག་པོ་དེ་དག་ཉིད་དང་ལྡན་ནོ་ཟེར་དུས། ག་རེ་ཟེར་སོང་། ད་ཡང་ག་རེ་རེད་དེ། འབྲས་བུ་རིགས་གཅིག་པའི་ཁོ་ལབ་ཀྱི་ཡིན་པས། ཕྱིར་འོང་ལབ་ཀྱི་ཡིན་པས། འབྲས་བུ་རིགས་གཅིག་པའི་ཕྱིར་མི་འོང་དེ། རེད་བ། འབྲས་བུ་རིགས་གཅིག་པའི་ཕྱིར་མི་འོང་དེ་འབྲས་བུ་ལས་ཉམས་འགྲོ་དུས། ཕྱིར་མི་འོང་འབྲས་བུ་ལས་ཉམས་འགྲོ་དུས། ཡང་། ད་གིན་ང་ཚོས་འབྲས་བུ་རིགས་གཅིག་པའི་ཕྱིར་མི་འོང་ཐོབ་འགྲོ་དུས། ཐ་མལ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་སྒང་ལ་ཡར་སླེབས་འགྲོ་གི་རེད་བ། ད་ཐ་མལ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་ལས་ཉམས་འགྲོ་ཟེར་ན་ཡང་མི་འདུག་ཕྱིར་མི་འོང་འབྲས་བུ་ལས་ཉམས་འགྲོ་དུས། ཡང་བསྐྱར་ཐོག་མ་སྤངས་པའི་ཡོངས་ཤེས་དྲུག་དེ་ཡང་ལྡན་པ་ཆགས་འགྲོ་གི་རེད། བྱས་ཙང་ཡོངས་ཤེས་དྲུག་དང་ལྡན་མཁན་དེ་ཞོག་ཟེར་དུས། འབྲས་བུ་རིགས་གཅིག་པའི་རྒྱུན་ཞུགས་དང་ཕྱིར་འོང་གཉིས་བྱས། རེད་བ། དེ་ནས་ཕྱིར་མི་འོང་གི་འབྲས་བུ་ལས་ཉམས་འགྲོ་དུས་ཡང་བསྐྱར་ག་རེ་ལབ་སོང་། ཡོངས་ཤེས་དྲུག་དང་ལྡན་པ་ཆགས་འགྲོ་གི་རེད་ཟེར། ཚིགས་བཅད་གསུམ་རེ་བསམ་བཏང་འགྲིག་གི་འདུག་འདི་མཐར་གྱིས་པ། ག་རེ། འདི་ནི་མཐར་གྱིས་པ་ངེས་པས་སོ་ཟེར་དེ་བྱས། ད་དོགས་གཅོད་དེ་རེད་ཤག་གལ་ཏེ་ལམ་ལ་རྗེས་ཤེས་ཐོབ་པ་ན། ཡོངས་ཤེས་དྲུག་དང་ལྡན་པར་མི་འགྱུར་ཏེ། ད་རྩོད་པ་རེད། ད་གིན་ང་ཚོ་16་པ་ལམ་རྗེས་ཤེས་ཐོབ་འོང་མཐར་གྱིས་པ་གཞིར་བཞག་བྱས། རེད་བ། མཐར་གྱིས་པ་གཞིར་བཞག་བྱས་ནས་16་པ་ལམ་རྗེས་ཤེས་ཐོབ་ཡོང་དུས། ད་རྒྱུན་ཞུགས་དང་ཕྱིར་འོང་། ཨ་ནི་ག་རེ་རེད། ཕྱིར་མི་འོང་ལ་ཡོད་མ་རེད། ད་སྒོམ་ལམ་སྐབས་སུ་ཡོད་རེད་སྤྱིར་བཏང་། རེད་བ། ད་གང་ཅི་མཐར་གྱིས་པ་གང་ཅི་མདོར་བསྡུས་ན་མཐར་གྱིས་པའི་གི་ག་རེ་ཟེར་སོང་། རྒྱུན་ཞུགས་ཀྱི་16་པ་ལམ་རྗེས་ཤེས་ཐོབ་འོང་གི་རྒྱུན་ཞུགས་དང་ཕྱིར་འོང་ན་ག་རེ་ལབ་སོང་། ཡོངས་ཤེས་དྲུག་དང་ལྡན་པ་རེད། དྲུག་དང་ལྡན་པ་རེད་བ། ད་ད་ཟེར་དང་འོ་ན་དེ་ལྟ་བུའི་གི་16་པ་ལམ་རྗེས་ཤེས་ཐོབ་འོང་གི་རྒྱུན་ཞུགས་ཀྱི་འབྲས་བུ་དང་ཕྱིར་འོང་འབྲས་བུ་ཐོབ་པ་དེ་ཡོངས་ཤེས་དྲུག་ཏུ་ཐོབ་པར་ཐལ། ཡོངས་ཤེས་དྲུག་མ་ཐོབ་པར་ཐལ། ཡོངས་ཤེས་དྲུག་པོ་དེ་བསྡོམས་པ་ཡིན་པའི་ཕྱིར་དང་ད་དེ་རེད། ར་ཡོངས་ཤེས་དྲུག་ཁོའི་རྒྱུད་ལ་མེད་པར་ཐལ། ཡོངས་ཤེས་དྲུག་པོ་དེ་གཅིག་ཏུ་བསྡོམས་པའི་ཕྱིར། བསྡོམས་པར་ཐལ། སྤངས་པ་བསྡོམས་པའི་རྟགས་སུ་བཏང་བར་ཐལ། སྤངས་པ་བསྡོམས་པར་ཐལ། ང་ཚོ་ཡི་དགེ་འདུན་གྱི་བསམ་བཏང་དགོས་རེད་ད། སྤངས་པ་བསྡོམས་པ་དེ་འདྲ་གི་རྒྱུན་ཞུགས་ཀྱི་འབྲས་བུ་དེ། རྒྱུན་ཞུགས་ཀྱི་འབྲས་བུ་འཇོག་དགོས་རེད། དེའི་རྒྱུད་ལ་ཡང་ག་རེ་རེད། འབྲས་བུ་འདུས་བྱས་འདུས་མ་བྱས་གཉིས་པོ་དེ་རྒྱུན་ཞུགས་ཀྱི་འབྲས་བུ་འཇོག་དགོས་རེད། རྒྱུན་ཞུགས་ཀྱི་འབྲས་བུ་འཇོག་པའི་རྒྱུ་མཚན་ལྔ་ཡོད་རེད། རྒྱུ་ལྔ་དང་ནི་སེམས་བྱུང་འབྲས་ལ་སྔོན་ལམ་བཏང་བ། རྗེས་ཐོབ་བར་ན་སེམས་སོགས་དང་། ཤེས་པ་རྗེས་སེམས་ཐོབ་པ་དང་། རྣམ་པ་16་ཐོབ་པ་ཟེར་དེ་ག་རེ། འབྲས་ལ་སྔོན་ལམ་བཏང་བ་དང་རྗེས་ཐོབ་པ་དང་ཟད་སྡོམ་དང་ལབ་རེད་བ། བྱས་ཙང་ཟད་པ་སྡོམ་པ་ཟེར་ནས་བྱས་ཙང་16་པ་ལམ་རྗེས་ཤེས་ཐོབ་འོང་ནས་ཟད་པ་སྡོམ་པ་རེད་བ། ཟད་པ་སྡོམ་པ་ཡིན་ན་ད་གིན་ང་ཚོ་ག་རེ་ཡིན། ཐོག་མ་སྤངས་པའི་ཡོངས་ཤེས་དྲུག་པོ་དེ་ཟད་པ་སྡོམ་པ་ཡིན་པའི་ཕྱིར། ཟད་པ་སྡོམ་པ་ཡིན་ན་ག་རེ་ལབ་སོང་། ཡོངས་ཤེས་དྲུག་པོ་མེད་པར་ཐལ། ཡོངས་ཤེས་དྲུག་དང་མི་ལྡན་པར་ཐལ། དྲུག་པོ་དེ་ཟད་པ་སྡོམ་པའི་ཕྱིར་ལབ་པར་ཐལ། མདོར་བསྡུས་ན། རྟགས་གསལ་བཏང་ཡ་དེ་རེད་དོ། ཟད་པ་སྡོམ་པར་ཐལ། རྒྱུན་ཞུགས་ཀྱི་འབྲས་བུ་འཇོག་པའི་ཕྱིར། རེད་བ། འབྲས་བུ་ཕྱིར་འཇོག་པའི་འབྲས་བུ་རང་རང་གི་འབྲས་བུ་འཇོག་པ་ལ། འབྲས་བུ་འཇོག་པའི་རྒྱུ་མཚན་ལྔ་ཚང་དགོས་པའི་ཕྱིར། རྒྱུ་མཚན་ལྔ་ཚང་ཡོད་དུས་རྒྱུ་མཚན་ལྔ་ནང་གཅིག་ག་རེ་རེད། སྤངས་པ་སྡོམ་པ་དེ་ཡོད་པའི་ཟད་པ་ནི་ཕྱོགས་ཆོས་སྡོམ་པ་ལ་རེད་བ། དེ་སྡོམ་ཚར་དེ་ནི་ཡོངས་ཤེས་དྲུག་མེད་པར་ཐལ། སྡོམ་ཚར་ཡིན་ལབ་རེད་ད། ད་འདི་ལན་རྒྱག་ཡོང་དུས་བྱས་ན་སྤངས་པ་སྡོམ་པ་ཡིན། ཡོངས་ཤེས་སྡོམ་པ་མ་ཡིན་ལན་རྒྱག་གི་ཡོད་རེད་ད། དྲི་བྱེད་དང་ཆེད་དུ་ཟེར་མ་རེད་པས། འོ་དེ་དྲི་བྱེད་དང་ཆེད་དུ་ལབ་པ་རེད་བ། ལན་ག་རེ་རྒྱག་རེད། སྤངས་པ་སྡོམ་པ་ཡིན། ཡོངས་ཤེས་སྡོམ་པ་མ་ཡིན་ལན་དེ་རྒྱབ་པ་རེད་ད། དེ་ག་དུས། སྤངས་པ་སྡོམ་པ་མ་ཡིན་ལབ་ས་མི་འདུག་བ། རྩ་བ་དེ་ཡོད་རེད་བ། གནས་དྲུག་པ་རེད་བ། ག་རེ་ཟེར་སོང་། འབྲས་ལ་སྔོན་ལམ་བཏང་བ་དང་རྗེས་ཐོབ་པ་དང་ཟད་སྡོམ་དང་། རྒྱུ་མཚན་ལྔ་ཡི་ནང་ལ་གཅིག་དེ་རེད་བ། ད་དེ་ལན་རྒྱག་དེ་སྤངས་པ་སྡོམ་པ་ཡིན། ཡོངས་ཤེས་སྡོམ་པ་མ་ཡིན་ལབ་ཀྱི་ཡོད་རེད། ད་དེ་ལ་ཕར་འཕྲོས་ནས་བ་ནི་སྤངས་པ་སྡོམ་པའི་དོན་ག་རེ་བྱ། ཡོངས་ཤེས་སྡོམ་པའི་དོན་དུ་ཤོག་ད་ད་ཟེར་སྐད་ཆ་ཆ་གཅིག་འདིར་ད། ཡང་འདི་མ་ཀློག་ཤེས་ཡིན་ད། གལ་ཏེ་ལམ་ལ་རྗེས་ཤེས་ཐོབ་པ་ན། ཡོངས་ཤེས་དྲུག་དང་ལྡན་པར་མི་འགྱུར་ཏེ་ཟེར་ན་འདི། ད་ད་གིན་དྲུག་དེ་ངས་དེ་ལ་སྒོམ་ལམ་གནས་པ་དྲུག་གང་ནི་ཟེར་ལབ་པ་རེད་བ། སྒོམ་ལམ་ལ་གནས་འགྲོ་དུས་16་པ་ལམ་གྱི་ཤེས་ལ་གནས་འགྲོ་དུས་ཡོངས་ཤེས་དྲུག་ཐོབ་ཀྱི་རེད་ས་རེད། ད་ཡོངས་ཤེས་དྲུག་མི་ཐོབ་པར་ཐལ། དེ་ག་དྲུག་དང་མི་ལྡན་པའི་ཕྱིར་ལབ་པ་རེད། མི་ལྡན་པར་ཐལ། ཁོ་ཡོངས་ཤེས་བསྡོམས་པ་ཡིན་པའི་ཕྱིར། མདོ་དོན་དེར་བསྡོམས་པ་ཡིན་པར་ཐལ། ཟད་པ་བསྡོམས་པ་ཡིན་པའི་ཕྱིར། ཟད་པ་བསྡོམས་པར་ཐལ། འབྲས་བུ་ཐོབ་པའི་ཕྱིར་ལབ་པ་རེད། ཁྱབ་པ་ཡོད་པར་ཐལ་ཞེས་གསུངས་པའི་ཕྱིར་ཏེ། འབྲས་གནས་བཞི་ན་བཞག་པ་ནི། སྦྱོར་ལྔ་དག་ནི་ཟད་འགྱུར་འབྲས་ལ། སྔོན་ལམ་བཏང་བ་དང་གཞན་ཐོབ་པ་དང་ནི་ཟད་བསྡོམས་དང་ལབ་ཀྱི་འདུག་པ་འདི། བཤད་པ་རྗེས་སེམས་ཐོབ་པ་དང་རྣམ་པ་16་ཐོབ་པའོ། ཐོབ་པའོ་ཟེར་ནས་ཞེས་སྤངས་པ་བསྡོམས་པ་བཤད་པའི་ཕྱིར་རོ་ཞེ་ན་ཟེར་དང་། ད་ལན་ག་དེ་ལན་ག་རེ་བརྒྱབ་སོང་། དེ་ཡི་ཚེ་ཟེར་དུས་16་པ་ལམ་གྱི་ཤེས་ཐོབ་པ་དེ་ཡི་ཚེ་ལབ་དགོས་རེད་བ། འདུག་ཟེར་ནས། 16་པ་ལམ་གྱི་ཤེས་ཐོབ་པ་དེ་ཡི་ཚེ། སྤངས་པ་བསྡོམས་པ་ཡིན་གྱི། ཡོངས་ཤེས་བསྡོམས་པ་ནི་མ་ཡིན་པས། འགལ་བ་མེད་དོ་ཞེས་བཀྲལ་བྱེད་དག་འཆད་དོ་ལབ་ཞེས་ཡ། ད་ཡ། དེའི་དུས་ལ་སྤངས་པ་བསྡོམས་པ་ཡིན་པར་ཐལ། འདོད་ཞེས་ལབ་ད། ཡོངས་ཤེས་བསྡོམས་པ་མ་ཡིན་པར་ཐལ། སྤངས་པ་བསྡོམས་པ་ཡིན་ཏེ། ད་ཡང་རྟགས་གསལ་བཏང་པ་ཡིན་ན་སྤངས་པ་བསྡོམས་པ་མ་ཡིན་པར་ཐལ། སྤངས་པ་སོ་སོ་ནས་ཡོད་པའི་ཕྱིར། རྟགས་གསལ་དེ་གཏོང་དགོས་རུང་། 16་པ་ལམ་གྱི་ཤེས་ཐོབ་པ་དེ་ཡི་ཚེ། ཐོག་མ་མེད་པ་ཡོངས་ཤེས་དྲུག་པོ་དེ་བསྡོམས་པ་མ་ཡིན་པར་ཐལ། དེ་ཡོངས་ཤེས་སོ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 ་ནས་ཡོད་པའི་ཕྱིར། ཡོད་པར་ཐལ། སྤང་བྱ་སོ་སོ་ནས་ཡོད་པ་ནང་བཞིན་བྱས་ནས་བྲལ་བ་ཡང་སོ་སོ་ནས་ཡོད་པའི་ཕྱིར། ཡོད་པར་ཐལ། ཡི་གེ་གནས་དང་པོ་ནང་ལ་ཡོད་རེད་བ། བྲལ་བའང་སོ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 ་ཡིན་ས་རེད་ཞེས་གསུངས་པའི་རྟགས་གསལ་དེ་གཏོང་དགོས་རེད། ཡང་ད་དེ་ལན་ག་རེ་བརྒྱབ། སྤངས་པ་བསྡོམས་པ་ཟེར་ཡ་དེ་འགོག་བདེན་ཁོ་རང་སྡོམ་ཡ་དེ་རེད་པས་ཟེར་ན། ད་ནི་ག་རེ་ཡིན་ཟེར་ན། ཐོབ་པ་སྡོམ་ཚུལ་ཁྱེར་ཤོག་ཨ་ནི་ཐོབ་པ་གཅིག་ཆར་བ་ཡིན་པར་ཐལ། ཐོག་མ་མེད་པ་ཡོངས་ཤེས་ཀྱིས། ད་དྲུག་ཐོབ་པའི་གི་ད་ཐོབ་པ་དེ་གཅིག་ཆར་བ་ཡིན་པར་ཐལ། ཐོབ་པ་གཅིག་ཆར་བ་ཡིན་ན། ད་ལྟ་དཔེ་ཆེན་གྱིས་དེ་ལབ་པ་རེད་བ། 17་དང་། མཛོད་ཤེས་བྱ་རབ་གསལ་གཉིས་ཀ་གཅིག་པ་རེད་ད། སྤང་བྱ་སྤངས་པའི་བྲལ་ཐོབ་གཅིག་རྙེད་པ་ལྟ་བུ་ཡི་ཟད་པ་རྣམས་ཕྱོགས་གཅིག་ཏུ་བསྡོམས་པ། བྱས་ན་སྤང་བྱ་སྤངས་པའི་བྲལ་ཐོབ་གཅིག་རྙེད་པ་ཡིན་པར་ཐལ། མ་ཡིན་པར་ཐལ། གཅིག་རྙེད་པ་ལྟ་བུ་ཡིན་པས་མ་གཏོགས་གཅིག་རྙེད་པ་མ་ཡིན་པའི་ཕྱིར། དེ་ལབ་པ་རེད། གཅིག་རྙེད་པ་ལྟ་བུ་ལབ་པའི་ག་རེ་བྱེད། གཅིག་རྙེད་པ་ལྟ་བུ་རེད་ཟེར་དུས། གཅིག་རྙེད་པ་དང་གཅིག་རྙེད་པ་ལྟ་བུ་གཉིས་ལ་ཁྱད་པར་ཨེ་ཡོད། དེ་མཆིམས་མཛོད་ཀ་དཔེ་ཆེན་གྱི་17་དང་ཕར་ཕྱིན་17་དགེ་འདུན་20་ཁ་ཐུག་དང་དེའི་ཁ་ཐུག་དང་ན་རྩ་བ་འདིའི་ཁ་ཐུག་གི་འགྲེལ་བ་ག་ཟེར། འབྲས་ལ་སྔོན་ལམ་བཏང་བ་དང་གཞན་ཐོབ་པ་དང་ཟད་བསྡོམས་དང་ཟེར་ཁ་ཐུག་ཤེས་བྱ་རབ་གསལ་གཉིས་ཀ་ཚིག་གཅིག་པ་རེད་དོ། སྤང་བྱ་སྤངས་པའི་བྲལ་ཐོབ་གཅིག་རྙེད་པ་ལྟ་བུ་ཡི་ཟད་པ་རྣམས་ཕྱོགས་གཅིག་ཏུ་བསྡོམས་པ། སྤང་བྱ་སྤངས་པའི་བྲལ་ཐོབ་གཅིག་རྙེད་པ་ལྟ་བུ་མ་གཏོགས་སྤང་བྱ་སྤངས་པའི་བྲལ་ཐོབ་གཅིག་མ་རྙེད་པའི་ཕྱིར། ཡ། ཁྱོད་རང་དེ་ལྟར་སྤངས་པ་བསྡོམས་པ་ཟེར་ཏེ། སྤང་བྱ་སྤངས་པའི་བྲལ་ཐོབ་གཅིག་རྙེད་པ་ལ་བཞག་ལ་རོ་བ། ད་འདོད་དོན་དེ་ལ་དགོས་རོ་བ། བྲལ་ཐོབ་གཅིག་བསྡོམས་པ། བྲལ་ཐོབ་གཅིག་རྙེད་པ། གཅིག་རྙེད་པ་ཡིན་ན་གཅིག་རྙེད་པ་ལྟ་བུ་མ་ཡིན་པར་ཐལ། ཡ། ལྟ་བུ་ཟེར་ཡ་དེ་ག་རེ་ལབ་དགོས། བྱས་ཙང་དེ་ལ་ཡང་ཡོངས་ཤེས་སྡོམ་ཡ་དེ་ག་རེ་ཟེར་ན་སྤང་བྱ་སྤངས་པའི་བྲལ་ཐོབ་གཅིག་རྙེད་པ་དེ་ལ་ཡོངས་ཤེས་སྡོམ་པ་ཟེར། ད་འོ་ན་གཅིག་རྙེད་པ་སྤངས་པ་སྡོམ་ཡོང་དུས་གཅིག་རྙེད་པ་ལྟ་བུ་རེད་མ་གཏོགས་གཅིག་རྙེད་ཡོད་མ་རེད་ཟེར། དེ་འདྲ་ལན་རྒྱག་མཁན་གྱི་འདུག་ཁ་ཅིག་གིས་ད་རྒན་ཁ་ཅིག་གིས་དེ་ན། སྤང་བྱ་སྤངས་པའི་བྲལ་ཐོབ་གཅིག་རྙེད་པ་བཞག་གི་ཡིན་ན། ཨ་ནི་གཅིག་རྙེད་པ་ལྟ་བུ་ཟེར་དེ་ག་རེ་རེད་དེ། རེད་བ། གཅིག་རྙེད་པ་ལྟ་བུ་ཟེར་དེ་ད་ག་རེ་རེད། བྱས་ཙང་གཅིག་རྙེད་པ་ལྟ་བུ་ཟེར་དུས་ག་ལ་གཅིག་རྙེད་པ་མ་རེད་དེ། སྤང་བྱ་སྤངས་པའི་བྲལ་ཐོབ་གཅིག་རྙེད་པ་ལྟ་བུ་ཡིན་ཏེ། ག་རེ་ཟེར་ཡོངས་ཤེས་དྲུག་པོ་དེ་ག་ལ་སོང་། ཡང་བསྐྱར་བྲལ་ཐོབ་ཟག་མེད། རེད་བ། ད་བྲལ་ཐོབ་ཟག་མེད་ཟེར་བ་རེད། བྲལ་ཐོབ་ཟག་མེད་ལྷན་ཅིག་ཏུ་རྙེད་པ། ཅིག་ཅར་དུ་རྙེད་པ། ཁོ་ཚང་མ་མཉམ་དུ་སླེབས་འོང་རེད་བ། མཉམ་དུ་དེ་ལ་ཡང་སླེབས་ཡོང་དུས། ཨ་ནི་ག་རེ་ཟེར་གཅིག་རྙེད་པ་ནང་བཞིན་རེད་ཟེར་མཁན་འདྲ་ཞིག་བྱས་ན། ཅིག་ཅར་དུ་རྙེད་པ་དེ་ལ་སྤང་བྱ་སྤངས་པའི་བྲལ་ཐོབ་དྲུག་པོ་དེ། ཅིག་ཅར་དུའང་ལྷན་ཅིག་ཏུ་རྙེད་པ་དེ་ལ་སྤངས་པ་སྡོམ་པ་རེད་མ་གཏོགས་གཅིག་སོང་ཡོད་མ་རེད། གཅིག་ནང་སོང་བ་ཡིན་ན། ཨ་ནི་ཡོངས་ཤེས་སྡོམ་པ་རེད་ཟེར་གི་རེད། དེ་འདྲ་རྒན་ག་རེ་ཟེར་དགོས་རེད། ཚོང་མཁས་བཟོ་རྒན་ཡེ་ཤེས་ཐུབ་དབང་གིས་ན་ནི་མཛོད་ཁྲིད་ག་རྫོང་ཁྲིད་ནང་དེ་འདྲ་འདྲ་ཞིག་གསུངས་འདུག་ཡང་འདི་ཁུངས་ག་རེ་ཟེར་ན་པེ་ཅིང་དེ་འདྲ་ཤེས་བྱ་རབ་གསལ་དང་17་ནང་ལ་བྱས་ན་སྤང་བྱ་སྤངས་པའི་བྲལ་ཐོབ་གཅིག་རྙེད་པ་ལྟ་བུ་ཟེར་ཡ་དེ་ག་རེ་རེད། ངས་ང་རང་གོ་བ་བླངས་ཚུལ་རེད་ད། དེ་ད་ལྟ་གི་ད་གིན་ལབ་པ་ནང་བཞིན་ལས་སླ་པོ་དེ་འདུག་བ། ཨ་ནི་ག་རེ་ལབ་སོང་། ཟད་པ་སྡོམ་པ་ཟེར་དུས་ག་ལ་ཡ། ཨ་ནི་ད་གིན་ལབ་པ་ནང་བཞིན་ག་རེ། སྤངས་པ་ཁོ་རང་སྡོམ་ཡ་གང་ཡང་ཡོད་མ་རེད། སྤངས་པ་སྡོམ་ཟེར་ཡ་དེ་བྲལ་ཐོབ་དེ་གཅིག་ཏུ་སོང་ཡོང་དུས་ག་ལ་སྤངས་པ་སྡོམ་ལབ་ཀྱི་རེད། ད་ཡོངས་ཤེས་སྡོམ་ཟེར་དུས་ང་ཚོ་ཡོངས་ཤེས་སྡོམ་ཡ་གི་རྒྱུ་མཚན་གཉིས་རེད་བས། ཁམས་ལས་འདོད་ཆགས་བྲལ་བ་དང་། འབྲས་བུ་ཐོབ་ཕྱིར་དེ་དག་སྡོམ་ལབ་པ་རོ། དེ་དུས་མ་གཏོགས་ཡོངས་ཤེས་སྡོམ་ལབ་ཀྱི་མ་རེད། གང་ཞིག་རྒྱུ་མཚན་གཉིས་ཚང་བའི་སྒོ་ནས་བྲལ་ཐོབ་གཅིག་རྙེད་པ་ཟེར་བ་རེད། དེ་འདྲ་འདྲ་ཅིག་འབྲི་མཁན་འདྲ་ཅིག་འདུག་བ། ཁོ་རྒྱུ་མཚན་གཉིས་ཚང་བའི་སྒོ་ནས་བྲལ་ཐོབ་གཅིག་རྙེད་པ་ཟེར་ཡ་ཁོ་ཐོས་པ་རྒྱག་ཡ་མ་གཏོགས་ཡིན་ཡ་ཁོ་ཡོངས་ཤེས་སྡོམ་སྤངས་པ་སྡོམ་ཡ་ལ་བྲལ་ཐོབ་གཅིག་རྙེད་པ་བྱེད། དེ་གང་ལ་རྒྱུ་མཚན་གཉིས་ཁྱད་པར་དུ་བྱས་པའི་སྒོ་ནས་ཟེར་ན་ཡང་མི་འདུག་བྲལ་ཐོབ་གཅིག་རྙེད་འགྲོ་དུས་ཡོངས་ཤེས་སྡོམ་པ་དང་། ཨ་ནི་དེ་གཉིས་རྒྱུ་མཚན་གཉིས་མ་ཚང་མཁན་གྱི་བྲལ་ཐོབ་གཅིག་རྙེད་འགྲོ་དུས་སྤངས་པ་སྡོམ་པ་ཟེར་མཁན་དེ་འདྲ་འདྲ་ཅིག་ད་ཡོང་མཁན་འདྲ་ཅིག་འདུག་བ། རེད། དེ་ཡིན་ནས་དེ་ལབ་པ་ཡིན་ན་བྱས་ན་པཎ་ཆེན་གྱིས། སྤངས་པ་སྡོམ་ཡོང་དུས་བྲལ་ཐོབ་གཅིག་རྙེད་པ་ཡོད་ན་བྲལ་ཐོབ་གཉིས་རྙེད་པ་ལྟ་བུ་མ་ཡིན་པར་ཐལ། ལྟ་བུ་གསུང་བའི་ག་རེ་རེད་ཟེར་ཏེ། དེ་ལབ་ཡོང་དུས་བྱས་ན་བྲལ་ཐོབ་གཅིག་རྙེད་པ་ལྟ་བུ་རེད། བྲལ་ཐོབ་གཅིག་རྙེད་ཡོད་མ་རེད་ཟེར་ཡ་གི་ཁྱད་པར་འབྱེད་དགོས་དགོས་མ་རེད། དེ་དོགས་གཅོད་གནང་བ་དང་། དེ་ད་ནི་རྒན་གྱིས་རྒན་ཡེ་ཤེས་ཐུབ་ཀྱི་མཛོད་ཀྱི་མཛོད་ཁྲིད་ཀྱི་ནང་ལོགས་ལ་ང་དེ་འདྲ་གསུངས་འདུག་དོགས་གཅོད་བྱེད་དགོས་འདུག་ད་ཡིག་ཆ་གི་འགྲོ་སྟངས་བྱས་ན་ཡང་ག་འདྲ་ཡིན་ཐུན་མོང་མ་ཡིན་པ་ཅིག་ཡོད་མེད་འགྲོ་བསམ་གྱི་འདུག་ད་གིན་ལགས་ནས་ལབ་བདེ་པོ་འདུག་བ། བྲལ་ཐོབ་གཅིག་རྙེད་པ་དེ་སྤངས་པ་སྡོམ་པ། རྒྱུ་མཚན་གཉིས་ཚང་བའི་སྒོ་ནས་བྲལ་ཐོབ་གཅིག་རྙེད་འགྲོ་དུས་ཡོངས་ཤེས་སྡོམ་པ་ཟེར་རེད་ལབ་བདེ་པོ་འདུག་ད་ཡིན་ན་ཡིག་ཆ་གི་དེ་ག་རེ་རེད་ཟེར་དུས། ཐུན་མོང་མ་ཡིན་པ་ཅིག་ལབ་ཡ་ཡོད་མེད་འགྲོ་བསམ་གྱི་འདུག་ཡ། དོགས་གཅོད་བྱེད་ཡ་ཅིག་ད་ནི་ལན་དུ་རྒྱབ་འདུག་བ་ནི། སྤངས་པ་སྡོམ་པ་ཡི་ཡོངས་ཤེས་སྡོམ་པ་ནི་མ་ཡིན་པའི་འགལ་བ་མེད་དོ་ཞེས་ཁྲིད་བྱེད་དང་འཆད་དོ། ད་ད་ག་རང་འགྲིག་པ་བྱེད། སྤངས་པ་སྡོམ་པ་ཡིན། ཡོངས་ཤེས་སྡོམ་པ་མ་ཡིན་ཟེར་དེ་ད་ག་རང་འགྲིག་པ་བྱེད་རེད་བ། ད་སྤངས་པ་སྡོམ་པའི་དོན་ཞོག་ཡོངས་ཤེས་སྡོམ་པའི་དོན་ཞོག་ཟེར་ཡ་སྐོར་ལ་རྟགས་གསལ་བཏང་ན་འོ་ད་དེ་རེད་ད། ཡ་ད་ང་ཚོ་མར་འགྲོ་བཞག་གིན་ད་ད་དེ་ག་རེ། དྲུག་ལ་གནས་གང་འགྲུབ་ཚར་སོང་ཨ། ད་གཅིག་གམ་ཡང་ན་གཉིས་དང་ངོ་ཟེར་གཅིག་དང་དེ་ལྔའི་གཉིས་དང་དེ་ལྔའི་དེ་རེད་བ། ད་དེ་ཚད་གཞི་དེ་ཡིན་ས་རེད། ཡང་སྒོམ་པའི་ལམ་ལ་གནས་པ་ཁ་ཅིག་ནི་ཡོངས་སུ་ཤེས་པ་གཅིག་གམ་སྟེ། འཕགས་པ་ཐོབ་ན་འཇིག་རྟེན་པའི་ལམ་གྱིས་འདོད་པ་འདོད་ཆགས་དང་བྲལ་བར་བཤད་དེ། ཕྱིས་ངེས་པ་ལ་འཇུག་པའང་ཐོག་མར་མཐོང་ལམ་ཐོབ་ནས་ཕྱིས་འདོད་པ་འདོད་ཆགས་དང་བྲལ་བར་བཤད་པས་འཕགས་པ་ཕྱི་མའང་ཡིན་ཀྱང་རུང་སྟེ་ལམ་ལ་རྗེས་ཤེས་ཀྱི་ཚེ་སྔ་མ་ན་སྡོམ་སྟེ་ཟེར། ད་ཆགས་བྲལ་སྔོན་སོང་གི་ཕྱི་མའོ་དེ་ཟེར་བ། སྔ་མ་ན་སྡོམ་སྟེ་ནི་ཡང་ག་ལ་སོ་ཡ། ཐ་མལ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་བདུན་པ། ད་ཡོངས་ཤེས་དགུ་གི་ནང་ནས་ཡོངས་ཤེས་བདུན་པ་དེ་ག་རེ་རེད། གཅིག་པུ་དང་ལྡན་པ་ཡིན་པར་ཐལ། ཡ་ད་ཡང་། གཅིག་གམ་ཟེར་ཡ་དེ་གཅིག་དེ་ལྔ་ནི་སུ་བཞག་སོ་ཡ། གཅིག་དེ་ལྔ་ནི་ཤོག་སྒོམ་ལམ་ལ་གནས་པ། ཡོངས་ཤེས་གཅིག་དང་དེ་ལྔ་ལ་བསྐོར་བ་དང་། སྒོམ་པའི་ལམ་ལ་གནས་པའི། ཡ་ཡོངས་ཤེས་གཅིག་དང་དེ་ལྔ་དེ་ཤོག་འདོད་པ་རིམ་གྱིས་པ་གང་ཡིན་ཅེས་ཟེར། ཆགས་བྲལ་སྔོན་སོང་ལ་སྦྱར་ན་ནི་འདོད་པ་འདོད་ཆགས་དང་བྲལ་བར་བཤད་པས། འཕགས་པའི་ཕྱི་མའང་ཡིན་ཀྱང་རུང་སྟེ་ལབ་རེད་པས། ལམ་ལ་རྗེས་ཤེས་ཀྱི་ཚེ་ན་ཟེར་དུས། ད་ལམ་རྗེས་ཤེས་ཀྱི་ཚེ་ན་ཟེར་དུས་ཆགས་བྲལ་སྔོན་སོང་མ་གཏོགས་འགྲོ་ས་མེད་རེད་བ། རེད་བ། ལམ་རྗེས་ཤེས་ཀྱི་ཚེ་ལ་བཞག་པ་ཡིན་ན། 16་པ་ལམ་རྗེས་ཤེས་དེ་བཞག་དགོས་རེད། དེ་ཡིན་ན་ཆགས་བྲལ་སྔོན་སོང་གི་ཕྱི་མའང་འབྲས་བུ་ཐོབ་པ་དེའི་ཚེ་ན་རྟགས་གསལ་གཏོང་ད་དེ་རྟགས་གསལ་གཏོང་གི་རེད་ཡ། ཡ་ཡོངས་ཤེས་གཅིག་པུ་དང་ལྡན་པ་ཡིན་པར་ཐལ། འདོད་ཟེར་བ་རེད། ཡོངས་ཤེས་གཅིག་པུ་དང་ལྡན་པ་རེད། ཡོངས་ཤེས་གཅིག་པུ་ག་རེ་དང་ལྡན་པ་རེད་ཟེར་ན། ཐ་མལ་ཆ་མཐུན་སྤངས་པའི་ཡོངས་ཤེས་གཅིག་པུ་དང་ལྡན་པ་ཡིན་པར་ཐལ། དེ་ག་ལ་ཡང་ལམ་མཐོང་སྤང་སྤངས་པའི། ཁམས་གོང་མའི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་དང་མི་ལྡན་པར་ཐལ། ཁམས་གོང་མའི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་མ་ཐོབ་པར་ཐལ། ཐོབ་ན་ཇི་ལྟར་ལྡན་པར་ཐལ། ཐོབ་པའི་ཕྱིར། གསལ་ཐོབ་རོགས་དེ། ཐོབ་དང་མ་ཐོབ་དང་པོ་དེ། རེད་བ། ཆགས་བྲལ་སྔོན་སོང་གི་ཕྱི་མའང་འབྲས་བུ་ཐོབ་པ་དང་ད་ང་ཚོ་16་པ་ལམ་རྗེས་ཤེས་ཁུལ་དུ་བཞག་དགོས་རེད་ད། 16་པ་ལམ་རྗེས་ཤེས་སྐབས་ལ། ད་གིན་རྒྱུན་ཞུགས་ཀྱི་འབྲས་བུ་དང་ཕྱིར་འོང་གི་འབྲས་བུ་ཐོབ་ནས་དེ་ཡོངས་ཤེས་དྲུག་དང་ལྡན་པ་རེད་ས་རེད། ད། ཆགས་བྲལ་སྔོན་སོང་གི་ཕྱི་མའང་དེ། 16་པ་ལམ་རྗེས་ཤེས་ཐོབ་པ་དེའི་ཚེ་ན། ཡོངས་ཤེས་གཅིག་མ་གཏོགས་ཐོབ་གི་མ་རེད། ད་11་མ་གཏོགས་ལྡན་གི་མ་རེད་ལབ་དགོས་རེད་བ། ད་གཅིག་མ་གཏོགས་ལྡན་གི་མ་རེད་ཟེར། ག་རེ་དང་ལྡན་པ་རེད་ཟེར་དུས། ཡོངས་ཤེས་བདུན་པ། ཐ་མལ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་མ་གཏོགས་ལྡན་གི་མ་རེད་ལབ་པ་རེད། དེ་མ་ཚད་ཨ་ད་ཟེར་བ་དེ། ལམ་ཁམས་གོང་མའི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་དེ་ཡང་ལྡན་པའི་ཕྱིར། དེ་ཡང་ད་ཁམས་གོང་མའི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་དེ་གསར་དུ་ཐོབ་པའི་ཕྱིར། མཐོང་སྤང་སྤངས་པའི་ཡོངས་ཤེས་དང་པོ་ལྔ་པོ་དེ་ཁོ་སྟོང་དུ་འགྲིག་གི་རེད་ད། སྟོང་པ་ཅི་རོ་ཁོ་སྟོང་པ་ལབ་ཟེར་ན་སྟོང་སྟེ། ག་རེ་ལབ་པ་རེད། ཐ་མལ་བྱ་དོན་ངེས་པ་ཡོངས་ཤེས་དང་ཡང་བསྡོངས་པའི་ཞིག་ལ་འགྲིག་གི་རེད་བ། དེ་ལབ་དགོས་རེད། ག་རེ་རེད་བས། སྟོང་ཚར་རེད་བ། སྟོང་རེད་བ། སྟོང་སྟེ། བྱས་ན། ཡོངས་ཤེས་ཡང་བསྡོངས་པའི་ཞིག་ཟེར་ཡ་དེ་རེད་བ། ཐ་མལ་བྱ་དོན་ངེས་པ་ཡོངས་ཤེས་ལ་བསྡོངས་པའི་ཟེར་བ་རེད། བསྡོངས་ཏེ་ཁམས་ལ་འདོད་ཆགས་བྲལ་བ་དང་འབྲས་བུ་ཐོབ་པའི་ཞིག་ལབ་ཡ་དེ་རེད་བ། མ་རེད། ད། ལམ་ཐོབ་ཁམས་གོང་མའི་ལམ་ཐོག་མ་མེད་པ་ཡོངས་ཤེས་དེ་ཁྱེད་སྟོང་བ་མ་ཡིན་པའི་ཞེས་གསུངས། སྟོང་བ་མ་རེད་བ། རྩ་དེ་ཐོབ་པ་རེད་བ། ཐོབ་པ་རེད་བ། དེ་ལབ་སོང་སྟེ། དེའི་གོང་ལ་ག་ལབ་སོང་། ཡ། ཐོབ་ལམ་ག་ཟེར། ཐོག་མར་ཐོབ་ལམ་ཐོབ་པ་ནི་ཕྱིར་འདོད་པ་འདོད་ཆགས་དང་བྲལ་བར་བཤད་པའི་འཕགས་པ་ཕྱིར་མི་འོང་ཡིན་ཀྱང་རུང་སྟེ། ལམ་རྗེས་ཤེས་ཀྱི་ཚེ་སྔ་མ་རྣམས་བསྡོངས་ཏེ་ལབ་རོ། སྔ་མ་དེ་ག་རེ་བཞག་ཐོག་མ་མེད་པའི་ཡོངས་ཤེས་དང་པོ་ལྔ་རེད། ཐ་མལ་ཆ་དོན་ལྔ་སྤངས་པའི་ཡོངས་ཤེས་ནི་ཡང་བསྡོངས་ཏེ་ཟེར་མ་རེད་པས། བསྡོངས་ཏེ་ཐ་མལ་ཆ་དོན་ལྔ་སྤངས་པའི་ཡོངས་ཤེས་བདུན་པ་གཅིག་པུ་དང་ལྡན་ལ་ཟེར་གྱི་འདུག་འདི།